ཨོ་ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ངའི་བརྙན་ཐུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་དང་ང་ལ་རྒྱབ་སྐྱོར་གནང་མཁན་གྱི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་ད་ལྟ་ད་ང་རང་གི་བརྙན་ཐུང་ཆ་བཞག་ན་ད་1K་སླེབས་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ཚང་མ་ལོག་གིས་ད་ངའི་བརྙན་ཐུང་འདི་ལ་རྒྱབ་སྐྱོར་མ་གནང་ན་ང་ད་ལྟ་བར་དུ་དེ་1K་དེ་ལམ་སང་ལོན་གྱི་མ་རེད་ར། ཁ་ཤས་ད་ལོ་མང་པོ་འགྲོ་ནས་ལམ་སང་ལོན་གྱི་མི་འདུག་ཨ། འོ་འདི་གཅིག་སུ་ལབ་ཡིན་ར། ཨ་འདི་ནས་ད་སྐད་ཆ་མང་པོ་མེད་པ་བྱས། དང་ཤོས་དེ་ལ་ད་ངས་ནམ་རྒྱུན་ནས་ང་རང་བརྙན་ཐུང་བཟོས་དུས་ང་རང་ཞུ་ཞུ་ངོ་སྤྲོད་ད་འདི་དམིགས་བསལ་བྱེད་ཀྱི་མེད་ར། ཨ་ནི་མི་ཁ་ཤས་བསམ་པ་ཡང་ང་རང་གི་ད་བརྙན་ཐུང་ལྟ་མཁན་དེ་འདྲ་ཡོད་རེད་བ། ཡ་ཁ་ཤས་བསམ་གྱི་ཡོད་ཀྱི་རེད་བ། ཡང་ང་ག་ནས་ར་ཅིག་ཡིན་ན་བསམ་ཡས་ཅོ། བདེ་སྐྱིད་གླིང་ནས་ཡིན་མིན་འགྲོ། ཡང་མིན་ན་ས་ཆ་ག་ནས་ཡིན་ན་བསམ་འདི་དོགས་པ་ཡིན་ར། འོ་འདི་ང་འདི་ལ་འགྲེལ་བཤད་ཞིག་རྒྱག་ཡིན་ར། ད་ང་རང་ངོ་སྤྲོད་མདོར་བསྡུས་ཤིག་བྱས། འདི་ནས་ང་རང་གིས་ད་ཚིག་ཁ་གཉིས་གསུམ་ཅིག་བཤད་ཡོད་ར། ཨ་ནི་དུས་ཚོད་མང་པོ་མེད་པའི་ཐོག་ནས་ངས་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱས་ནས་ངས་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་ད་ག་རེ་དང་ཤོས་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ང་རང་ཕ་ཡུལ་ལྷ་ས་ནས་ཡིན་ར། ཨ་ནི་ངའི་པཱ་ལགས་ལྷ་ས་རེད། ངའི་ཨ་མ་ལགས་ནི་ལྷོ་ཁ་ཕ་ཡུལ་ལྷོ་ཁ་རེད་ར། ཨ་ནི་ང་རང་ནི་བོད་ནས་སླེབས་རྒྱུ་ཡིན། བོད་ནས་ད་འདིར་སླེབས་ད་ལོ་ཨོ་ཙམ་མང་པོ་འགྲོ་སོང་། ཨ་ནི་ད་ད་ལྟའི་ཆ་ནས་ང་རང་ད་ལྟ་འདི་ལ་ཡོད་ར། བདེ་སྐྱིད་གླིང་ལ་བསྡད་ཀྱི་ཡོད་ར། ཡང་བདེ་སྐྱིད་གླིང་ནང་ལོགས་ཀྱི་མི་འདི་མ་རེད་ཡ། ང་རང་ད་སོ་སོ་བོད་ནས་ཚུར་སླེབས་ནས་ད་བོད་ནས་སླེབས་ཚར་ན་ས་ཆ་ག་བ་ག་ས་སླེབས་འགྲོ་གི་འདུག་སོ་སོ་ད་ལས་ས་རེད། ག་བ་ག་ས་སླེབས་ཀྱི་འདུག་འོ་དེ་བྱས་ནས་ང་ད་ལྟ་གནས་སྐབས་རིང་ག་ང་བདེ་སྐྱིད་གླིང་ལ་ཡོད་ར། འོ་དེ་ཞུ་ཡིན་ར། ཨ་ནི། ཨོ་ཨ་ནི་ངེད་ཀྱིས་ད་དོན་ཚན་ཁ་ཤས་ཤིག་ད་དུས་ཚོད་མང་པོ་མ་འགོར་ཡ་ཆེད་དུ་ངེད་ཀྱིས་དོན་ཚན་ཁ་ཤས་ཅིག་ད་གཉིས་མང་ནས་གཉིས་གསུམ་མ་ཞིག་བཟོས་མེད་ཡ། འདི་ལ་འདིའི་ཐོག་ལ་ཡང་ཏིས་ཅིག་ང་རང་གིས་ཅིག་ཕན་ན་བསམ་བྱས་ངེད་ཀྱིས་ལབ་འདོད་བྱུང་སོང་ར་ཡ། ཨ་ནི་དང་པོ་ད་ང་རང་ངོ་སྤྲོད་མདོར་བསྡུས་བྱས་ཡིན་ར། ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་ད་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི། ཐུགས་རྗེ་གནང་ཞུ་ཡས་ཡིན་ར། ད་ང་རང་ལ་ད་1K་ལོན་སོང་ར། ཨ་ནི་ད་ང་རང་གི་ད་ལྟ་བར་དུ་ད་དཀའ་ལས་འདི་རྒྱག་ཡོད་ར། འོ་འདི་གི་རྒྱ་རིང་ཆོག་བཞག་བསམ་གྱི་འདུག་ར། ང་རང་བརྙན་ཐུང་ལྟ་མཁན་ཡིན་ནའི་ང་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན་ར། ད་ལྟ་ངེད་ཀྱི་ད་ལྟ་སྐལ་སྒྲོན་ལགས་ཀྱིས་ད་ལྟ་བོད་ནས་ཡིན་པའི་ད་ལྟ་སྐལ་སྒྲོན་ལགས་ཀྱིས་ད་ལྟ་བརྙན་ཐུང་ཅིག་བླུགས་ཡོད་ར། འོ་འདི་ལ་ཧ་ལས་པའི་རྒྱབ་སྐྱོར་མང་པོ་གནང་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡས་ཡིན་ར། མ་འོངས་པ་ལ་ངའི་བརྙན་ཐུང་ག་རེ་བླུགས་པ་ཡིན་ནའི་ཨ་ནི་འདི་ནང་བཞིན་གཅིག་པ་ལྟ་རོགས་བྱེད་ཞུ་ཡས་ཡིན་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་རེད། ཨ་ནི་འདིའི་རྗེས་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་ཁ་སང་ཁེ་ཉིན་ད་ཁ་སང་ཉེ་ཆར་རེད། ད་ཉེ་ཆར་ད་ལྟ་མ་ན་ལི་སའིཌ་དུ་བ་ལ་ཡ་ཆུ་ལོག་མང་པོ་བྱུང་། ཨ་ནི། ད་མ་ན་ལི་གཡས་གཡོན་ལོགས་ར་གཡས་གཡོན་དུ་བ་ལ་ཡ་ཆུ་ལོག་མང་པོ་བྱུང་། འདི་བྱེད་དུས་ཙ་ནས་ཨ་ནི་ད་ཨ་ཅག་ཅིག་ད་ཨ་ཅག་ལ་ནི་ང་རང་ལོ་ཚོད་འདྲ་བོ་རེད་ཤག་ར་ཡ། ལོ་ད་ཆུང་ཆུང་རེད་ཤག་ཨ་ནི་ཁོ་རང་དང་ཁོ་རང་བུ་རང་ཤི་རྒྱག་འདུག་ཨ་ནི་འོ་དེའི་སྐོར་ལ་ཡང་ངས་བརྙན་ཐུང་འདྲ་བོ་ཅིག་མང་པོ་མཐོང་སོང་ར། ཡིན་ནའི་ང་རང་གི་བརྙན་ཐུང་འདི་མགོ་ནས་གཞུག་གུ་བར་དུ་ད་ཧ་མ་གོ་གི་དུས་ངེད་ཀྱིས་བཟོས་མེད། ག་ལབ་ན་དང་པོ་ད་བཟོ་དགོས་བསམ་སོང་ར། ཡིན་ནའི་ང་ཚོ་ད། གཅིག་ནས་རྒྱབ་ལྗོངས་འདི་ཧ་གོ་གོ་མ་རེད། ཧ་མ་གོ་གོ་དུས་ཙམ་པ་ཡང་འདྲ་འདྲ་མ་འདྲ་བཟོས་བསྡད་ན་ཡག་པོ་སུ་མཐོང་མ་སོང་ར། འོ་འདི་ཅིག་ཞུ་ཡས་ར། ཨ་ནི་འདིའི་སྐོར་ལ་ཁ་ཤས་ཀྱིས་ཡང་བརྙན་ཐུང་ནང་ལ་མང་པོ་ཅིག་བཟོས་ཡོང་དུས་ཙ་ནས་ཁ་ཤས་ནི་ད་མང་ཆེ་ད་དྲང་པོ་འདྲ་བོ་ཅིག་མཐོང་མ་སོང་། ག་ལབ་དགོས་རེད། གནས་ཚུལ་སྒང་ནས་རྐུབ་བར་དུ་གསལ་པོ་ཧ་གོ་མཁན་ཅིག་གིས་སྐད་ཆ་བཤད་བཞག་རྒྱུ་འདྲ་བོ་ཅིག་མཐོང་མ་སོང་ར། འོ་འདི་ཧ་མ་གོ་གོ་དུས་ག་དུས་ནས་བརྙན་ཐུང་ནང་ལ་བཟོ་རྒྱུ་ཡོད་མ་རེད་ལབ་ཡོད་ར། ང་ཚོ་ད་བརྙན་ཐུང་བཟོ་མཁན་ཚང་མ་ལ་ལབ་ཀྱི་ཡོད་ར། ཡང་ང་ཚོ་བོད་པ། འོ་འདི་བྱས་ར། ཨ་ནི་གསུམ་པ་དེ་ག་རེ་ལབ་འདོད་བྱུང་སོང་ཟེར་ན། ཨ་ནི་ད་ད་ལྟ་ཧྥ་རན་སི་ལ་ད་ཧྥ་རན་སི་ལ་རེད་ཤག་ར། ཡང་ད་ཧྥ་རན་སི་ལ་ཡ་སྤུ་གུ་ད་ལོ་ཆུང་ཆུང་རེད་ཤག་ར། སྙིང་རྗེ། སྤུ་གུ་ལོ་ཕལ་ཆེར་12་ཙམ་ཡིན་ས་རེད་ར། འོ་དེ་གི་གཡས་གཡོན་སྤུ་གུ་དེ་ཚོ་གི་ད་ང་ཚོ་བོད་པ་རེད་བ། ད་བོད་པ་ཅིག་ཡིན་དུས་ད་མ་ལབ་ཀ་མེད་རེད་བ། ཨ་ནི་རྒྱག་རེས་རྒྱབ་སྤུ་གུ་གཉིས་ད་མང་པོ་རྫོགས་ཡིན་ས་རེད། རྫོགས་དུས་ཙ་ནས་དེ་གི་བརྙན་ཐུང་དེ་ཁ་སང་ཁེ་ཉིན་ད་མཐོང་ཡ་མང་པོ་འདུག་ར། འདི་ནང་ད་ཨིན་སི་ཊ་གྷ་རམ་ནང་ལ། ཨ་ནི་དེའི་སྐོར་ལ་རོབ་ཙམ་ལབ་དགོས་བསམ་སོང་ར། ཡང་མང་པོ་ད་ང་ལབ་ཡ་མེད། ག་ལབ་ན། ང་རང་ཞེ་པོ་ཞེ་པོ་ད་ཧ་ལས་པའི་མགོ་ཚོས་ཀྱི་ཡོད་མ་རེད། ཡང་ལབ་ནས་ཆོ་མེད་རྒྱུ་རུ་ཅིག་མཐོང་སོང་ར། ང་རང་གི་འདི་བསམ་བློ་བཏང་སྟངས་ད་ལྟ་ང་རང་གི་བསམ་ཚུལ་ལབ་དགོས་ར། བསམ་ཚུལ་ཅིག་མདོར་ བསྡུས་ཤིག་བཤད་དགོས་བསམ་སོང་། ག་ལབ་ན། ད་དེང་སང་ཕྱི་རྒྱལ་ལ་འགྲོ་མཁན་མང་པོ་རེད། ཨ་ནི་ཕ་མ་དེ་ཚོ། ཕ་མ་ཁ་ཤས་ཡིན་ན་དཔེ་ཡག་པོ་ཡོད་རེད། སོ་སོའི་སྤུ་གུ་ལ་དུས་ཚོད་དཔེ་མང་པོ་བཏོན་ནས་སྤུ་གུ་ལ་ད་ཆུང་བྱིས་པའི་དུས་ནས་བསླབ་བྱ་དཔེ་ཡག་པོ་རྒྱག་མཁན་དེ་འདྲ་ཡོད་རེད་ཕ་མ། ཕ་མ་ཁ་ཤས་ནི་ཉི་མ་ཉིན་གང་སོ་སོ་ལས་ཀ་འགྲོ། སྤུ་གུ་དེ་ཁྱི་སྨྱོན་པ་འདྲ་བོ་ཅིག་གློད་བཞག་མཁན་དེ་འདྲ་ཡོད་རེད་ཡ། དེ་འདྲ་སོང་ཙང་ད་ང་རང་གིས་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལས་ཀ་ད་ལས་ཀ་རེད་ར། ཡིན་ནའི་ལས་སྤུ་གུ་ལ་སྤུ་གུ་ཆུང་ཆུང་སྒང་ནས་ད་སློབ་གསོ་རྒྱག་ཡ་རེད་ནའི་རེད། ག་རེ་ཡིན་ནའི་སོ་སོས་དོ་སྣང་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། གལ་སྲིད་སྤུ་གུ་གཅིག་ཆེན་པོ་ཆགས་ཚར་བའི་རྗེས་ལ་ནི་སྤུ་གུ་འདི་ལ་མང་པོ་ལབ་ན། སྤུ་གུ་འདི་དེང་སང་སྤུ་གུ་དུས་ཚོད་འདི་ལ་སྔོན་མ་དུས་ཚོད་དང་དེང་སང་དུས་ཚོད་འདི་འདྲ་གི་ཡོད་མ་རེད། ག་ལབ་ན། སྤུ་གུ་ལ་ཐུག་ཙམ་འགྲོ་ས་ཡོད་མ་རེད། ག་ལབ་ན། སྐད་ཆ་ཞིའུ་ཞིའུ་ནག་པོ་བཤད་ཡོད་མ་རེད། ཨ་ནི་སྤུ་གུ་ལ་ད་དང་པོ་འཇམ་གྱིས་བཤད་དགོས་རེད། དེ་ནས་འཇམ་ནས་མ་ཉན་ན་སོ་སོས་ཏིས་ཏིས་རྩུབ་བྱེད་དགོས་རེད་བསམ་གྱི་འདུག་ག་ལབ་ན་སྤུ་གུ་རྦད་འཇམ་གྱིས་བཏུལ་དྲགས་ན། ཨ་ནི་འཇམ་འཇམ་བྱེད་དྲགས་ན་སྤུ་གུ་ཡང་ཅིག་འཕྲོ་བརླག་འགྲོ་ཡ་གི་དེ་ཅིག་ཡོད་རེད་ར། ནས་ང་རང་ཞེ་པོ་ཡང་མཁས་པོ་ཡོད་ལབ་ཀྱི་མེད་ར། ཡང་ང་རང་ད་ལྟ་ཟླ་བ་ད་བདུན་ཙམ་ང་རང་གི་ཁྱིམ་ཚང་ཨ་མ་བྱས་ནས་ཏིས་བསྡད་པའི་ཉམས་མྱོང་འདི་ལ་ངས་ལྟ་དུས་ཙ་ནས། ཕ་མ་ཁོ་རང་ལ་རག་ལས་ཀྱི་འདུག་བསམ་གྱི་འདུག་ག་ལབ་ན་ཕ་མ་གིས་ཆུང་བྱིས་པའི་དུས་ནས་ཕ་མས་སློབ་གསོ་ཡག་པོ་བརྒྱབ་ཡོད་ན་སྤུ་གུ་དེ་ཡར་ཆེན་པོ་ཆགས་དུས་ཙ་ནས། ག་ལབ་དགོས་ད། རང་བཞིན་མེད་པའི་སྤུ་གུ་ཡག་པོ་དེ་འདྲ་ཆགས་ཀྱི་འདུག་ཕ་མ་ཁ་ཤས་ཡང་སྤུ་གུ་སློབ་སྦྱོང་ཡག་པོ་ཡོད་ན་ཡང་དེ་ལ་དཔག་པའི་ད་སྤྱོད་པ་ག་རེ་ཡོད་ནའི་སྤྱོད་པ་སྡུག་ཅག་མོ་སྡུག་རུས་མེད་ཚད་ག་རེ་ཡོད་ནའི་བྱེད་བཅུག་མཁན་དེ་འདྲ་འདུག་ར། འོ་དེ་སོང་ཙང་ནི་ད་ལྟ་ཧྥ་རན་སི་ལ་ཡོང་རྒྱུ་དེ་ད་ག་རང་རེད། ད་ཕ་མ་ད་ལབ་ཡ་དེ་ལབ་གི་ཡོད་རྒྱུ་རེད་ར། ཡིན་ནའི་ལབ་གི་ཡོད་མ་རེད་ལབ་གི་མེད་ཡིན་ར་ཡ། ཨ་ནི་ད་ལྟ་བརྙན་ཐུང་ཁ་ཤས་མཐོང་ཡ་འདུག་ཨ་ཡ། ད་ང་ཚོ་ཚང་མ་བོད་པ་རེད། བོད་པ་ཡིན་དུས་ད་བོད་པ་སོ་སོ་གིས་བོད་པ་སོ་སོའི་ཞབས་འདྲེན་བྱེད་ཀྱི་འདུག་ཨ་ཡ། འདི་བརྙན་ཐུང་འདྲ་མང་པོ་བླུགས་ཡོད་ན་དེང་སང་དུས་ཚོད་འདི་ལ་འཛམ་བུ་གླིང་གིས་མཐོང་འགྲོ་གི་ཡོད་རེད། བརྙན་ཐུང་འདི་ལྟ་དུས་ཙ་ནས་འཛམ་བུ་གླིང་གིས་མཐོང་འགྲོ་དུས་ཨ་ནི་བོད་པ་ཟེར་དེ་ག་རང་བཞིན་མེད་པའི་ག་འདྲ་ཡིན་མིན་ཅིག་མཐོང་ཡོང་དུས་འདི་ཡག་པོ་མི་འདུག་ཨ། ཨ་ནི་ག་ལབ་ན་ད་སོ་སོའི་སྐོར་ལ་བརྙན་ཐུང་ད་ལྟ་བརྙན་ཐུང་ཁ་ཤས་ཅིག་འགྲོ་བསྡད་འདུག་ཨ། མང་པོ་ཅིག་ད་རྣམ་པ་ད་ག་ལབ་ཚང་མ་ལོ་མཁྱེན་གྱི་ཡོད་རྒྱུ་ར་ཡ། ཨ་ནི་བརྙན་ཐུང་ཨ་འདྲས་ཅིག་བླུགས་ཡོང་དུས་ད་འདི་འཛམ་བུ་གླིང་གིས་མཐོང་དུས་ཙ་ནས་ཨ་ནི་ད་བོད་པ་ཨ་ན་བོད་པ་སྤུ་གུ་དེ་ཚོས་ཧྥ་རན་སི་བསྡད་མཁན་བོད་པ་སྤུ་གུ་དེ་ཚོས་ཞབས་འདྲེན་འདྲས་བཞག་བཞག་ད་ག་འདྲས་ཡིན་ན་ཕ་མ་དེ་ཚོས་ག་འདྲས་ལབ་ཀྱི་མེད་ན་བསམ་གྱི་ཡོད་རྒྱུ་རེད་ར་ཡ། ད་བརྙན་ཐུང་བཏང་མཁན་དེ་ལ་ཁོ་རང་ལ་ད་ག་འདྲས་རེད་ཟེར་ན་ང་ཞེ་དྲག་ཞེ་དྲག་ལབ་ཀྱི་མེད་ར་ཡ། ད་ཡག་ཤོས་བྱུང་ན་བརྙན་ཐུང་དེ་འདྲས་དང་པོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ད་འདི་ནང་ལ་ག་རེ་ད་ག་པར་བླུགས་ནའི་བརྙན་ཐུང་རེད། ཡུ་ཊུབ་ནང་བླུགས་ནའི་རེད། ཨིན་སི་ཊ་གྷ་རམ་ནང་བླུགས་ནའི་རེད། དེ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་བླུགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེང་སང་དུས་ཚོད་འདི་ལ་ང་ཚོ་ད་ཡུ་ཊུབ་ནང་ལ་བླུགས་པ་ཆ་བཞག་ན་འཛམ་བུ་གླིང་གིས་མཐོང་གི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། ག་རེ་ད་བརྙན་ཐུང་ཅིག་བཏང་པ་ཆ་བཞག་ན་བསམ་བློ་རྒྱ་བཏང་ནས་འདི་ནང་ལ་བཏང་དགོས་འདུག་ར་ཡ། གང་བྱུང་མང་བྱུང་རྒྱུན་ནས་བཤད་ཡ་མི་འདུག་གང་བྱུང་མང་བྱུང་རྒྱུན་ནས་བླུགས་ཡ་མི་འདུག་ད་སོ་སོ་དགོས་པ་རྒྱུ་མཚན་ཅིག་ཡོད་ན་བླུགས། བླུགས་ནས་གལ་ཡོད་མ་ད་ཆོ་ཡོད་ལ་མེད་ལ་དེ་ལ་ཤི་མ་ཤི་སྡུག་རུས་མེད་ཚད་དེ་ཚོ་བླུགས་ཙང་དེང་སང་བཟའ་ཚང་འཁྲུག་པ་ཤོར་ཡ་འདྲ་བོ་དང་བཟའ་ཚང་བར་རོ་ལ་ད་ག་རེ་ལབ་དེ་སྐྱེ་དམན་ཁྱོ་ག་འཕྲོག་སོང་ལབ་ཡ་འདྲ་བོ་དང་འཁྲུག་པ་རྒྱག་ཡ་དེ་ཚོ་ལ་ལྟ་ཡ་དགའ་བྱེད་ཀྱི་འདུག་མི་ཚོས། ཨ་ནི་ཡག་ག་ཅིག་བླུགས་ན་མི་ཞེ་པོ་ཞེ་པོ་ད་ལྟ་མཁན་རག་གི་མི་འདུག་ཨ། འོ་འདི་སོང་ཙང་ཨ་ནི་ད་སྔོན་ལ་ང་རང་ཚོ་བོད་པ་དེ་ཚོ་བོད་པ་ནང་ཁུལ་ལ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཞུ་ཡ་ཡིན་ར། ད་ག་ལ་ནས་བརྙན་ཐུང་དེ་འདྲ་མ་འདྲ་མ་བླུགས་ན་ཡག་པོ་ཡོད་རེད། དངོས་གནས་དང་པོ་བསམ་བློ་ཞིག་བཏང་སྤུ་གུ་དེ་ལ་སློབ་གསོ་ག་རེ་རྒྱག་དགོས་འདུག་ད་བརྙན་ཐུང་འདི་འདྲ་ཞིག་བླུགས་པའི་གཞུག་གུ་ལ་སྤུ་གུ་ཡིན་ནའི་ལས་ད་ག་རེ་སྡུག་རུས་མེད་ཚད་ལབ་ཀྱི་ར་ཡ། ཕ་ནང་བ་སྤུ་གུ་དེ་གིས་ཁོ་རང་བརྙན་ཐུང་བླུགས་རེད། ཁོ་རང་གདོང་མཐོང་ཚང་མ་བྱེད། གལ་སྲིད་ཕ་ནང་བ་སྤུ་གུ་དེ་གིས་ཁྱོད་རང་ངོ་ལ་སྡུག་རུས་མེད་ཚད་ལབ་ན་ཁྱོད་རང་ནད་འཁྱོག་གི་མ་རེད་བ། ད་ལྟ་བརྙན་ཐུང་བཏང་མཁན་དེ་ཚོ་འདུག་ཨ། ཁྱོད་རང་མགོ་ལ་ཨ་འདྲ་ཅིག་ལབ་ཅིག་བྱས་བྱས་ན་ཁྱོད་རང་ནད་མ་འཁྱོག་གི་དུས་ཨ་ནི་གཅིག་པ་ཆགས་ཀྱི་རེད། ད་སྤུ་གུ་དེ་ཚོ་ལ་ཨ་འདྲ་བླུགས་ནས་སྤུ་གུ་དེ་ཚོ་ཁོ་རང་ཚོ་ནད་འཁྱོག་གི་མ་རེད་བ། འོ་འདི་ཞུ་ཡས་ཡིན་ར། བརྙན་ཐུང་ག་རེ་ཡིན་ནའི་ལས་འདྲ་མ་འདྲ་མ་བཀྲམ་ལབ་ཡིན་ར་ཡ། ད་བརྙན་ལ་བཀྲམ་བཀྲམ་བརྙན་ལ་སྤུ་གུ་ག་རེ་ཡིན་ནའི་བཟོ་ལྟ་བཟོ་ཡ་ཡོད་རེད། སློབ་གསོ་རྒྱག་ཡ་ཡོད་རེད། འོ་འདི་ད་ང་རང་སྐད་ཆ་མང་པོ་འགྲོ་ཆགས་སི་ར། ཨ་ནི་དགོངས་འགལ་མེད་པ་བྱེད། ད་གལ་སྲིད་ཡང་ང་རང་གི་བཤད་སྟངས་ནོར་ཅིག་མ་འགྲིག་པ་འདྲ་བོ་བྱུང་ན་དགོངས་འགལ་མེད་པ་བྱེད་ཞུ་ཡས་ར། ད་ག་རང་ང་རང་གི་བསམ་ཚུལ་བཤད་ཡིན། ཨ་ནི་ཨ་འདི་ད་ག་ལོ་ག་ཅུ་མ་ཅུ་འདི་བཤད་རྒྱུ་མ་བྱུང་ར། ང་རང་གི་བསམ་ཚུལ་རང་ཡིན། ཨ་ནི་ད་མཐའ་མཇུག་འདི་ལ་ག་རེ་ལབ་དགོས་བསམ་ཟེར་ན། ང་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ང་རང་གི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་ལྟ་བར་དུ་ང་རང་བརྙན་ཐུང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ང་རང་ཡིན་ནའི་མུ་མཐུད་ནས་བརྙན་ཐུང་གང་ཡག་ཡག་དང་། ནི་དེ་ལས་ཡག་ག་ཅིག་ད་ག་ལབ་ནམ་རྒྱུན་དང་མ་འདྲ་ཡག་ག་འདི་བཟོ་ཐུབ་ན། བཟོ་ཡ་ཡིན་ལབ་ཡིན་ར། ག་ལབ་ན་ད་ང་རང་ཡང་ཞེ་པོ་ཞེ་པོ་མཁས་པོ་དེ་འདྲ་མེད་ར། ད་ང་རང་གི་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་དྲང་པོ་དྲང་བཞག་ཨ་ནི་རྫུན་མ་བཅས་བཟོ་གི་མེད་ལབ་ཡིན་ར། ད་དེང་སང་བརྙན་ཐུང་ག་རེ་བཟོས་ནའི་ལས་ཁ་ཤས་ད་ང་རང་གི་མཐོང་བ་ད་ང་རང་གི་མཐོང་བ་དང་འདི་ཚོ་ལབ་ཀྱི་ཡོད། ད་ཡང་ང་རང་གི་རྫུན་མ་བཤད་ཀྱི་མེད་ཡ། ཁ་ཤས་བརྙན་ཐུང་བཟོ་མཁན་དེ་ཚོ་གིས་ང་རང་ད་ག་ལབ་ད་སྐད་ཆ་དེ་ཡང་མ་ལབ་ན་ང་སེམས་པ་བདེ་བོ་མེད་རྒྱུ་རུ་ཚོར་སོང་ར། ཁ་ཤས་བརྙན་ཐུང་བཟོས་མ་བཟོས་ཡོང་དུས་དེ་འདྲའི་རྫུན་མ་བཟོ་གི་འདུག་ཡ། བརྙན་ཐུང་ནང་ལོགས་ལ་སྐད་ཆ་མང་པོ་རྫུན་མ་བཤད་དུས་ང་ན་ཧ་ལས་ཧ་ལས་ཧང་སང་གི་འདུག་ཡ། དངོས་གནས་ང་རང་ཡང་དངོས་གནས་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་ད་ལྟ་བར་དུ་ད་བཟོས་ནས་ལོ་གཅིག་ཙམ་འགྲོ་སོང་ར། ལོ་གཅིག་ཙམ་ན་འགྲོ་རྒྱུ་ནང་ལ་དངོས་གནས་འདྲས་བརྙན་ཐུང་གཞན་དག་བཟོ་མཁན་ནང་བཞིན་ཧ་ལས་པ་ཡག་པོ་བཟོ་ཐུབ་ཀྱི་མེད། དེ་ལས་བརྙན་ཐུང་བཟོ་རྒྱུ་དེ་ལ་ཡང་དྲང་པོ་དྲང་བཞག་རྫུན་མ་བཅས་བཟོ་གི་མེད་ཞུ་ཡ་ཡིན་ར། ཨ་ནི་ངའི་བརྙན་ཐུང་ཨ་ནི་གང་མང་མང་ལྟ་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་བརྙན་ཐུང་ནང་ན་འདི་རྫུན་མ་བཤད་ད་ག་ལབ་ད་འདྲ་མ་འདྲ་དེ་འདྲས་ད་ལྟ་བར་དུ་བཤད་མྱོང་མེད་ཞུ་ཡ་ཡིན་ར། ད་ག་ལབ་ད་མི་ལ་རྒྱབ་བཤད་རྒྱག་ཡ་འགྲོ་དང་ད་ག་ལབ་ད་རྫུན་མ་བཤད་འགྲོ་དང་ཅིག་ཡོད་ར། དེ་འདྲས་ད་ལྟ་བར་དུ་ཅི་བཟོས་མེད་ཞུ་ཡ་ཡིན་ར། ཨ་ནི་འདི་ག་ང་རང་ཡིན་ནའི་སྐད་ཆ་ཡང་ཧ་ལས་པའི་ཞུ་ཞུ་མཁས་པ་དང་ཡག་པོ་དེ་འདྲ་བཤད་ཤེས་ཀྱི་མེད་ར་ཡ། ཨ་ནི་གལ་སྲིད་ཡང་ངས་ཀྱི་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཚིག་ཡང་འགྲིག་གི་མེད་པ་འདྲ་བྱུང་ན་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན་ར། ཨ་ནི་ད་ག་རང་ཡིན་ཞུ་ཡ་ཡིན། ཨ་ནི་ད་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ། ཨ་ནི་ད་ལྟ་བར་དུ་ང་ཧང་སང་ཡ་ཡག་པོ་གནང་སོང་། ང་རའི་ངོས་ནས་བྱས་ན་ཧང་སང་ཡ་ཡག་པོ་གནང་སོང་། ང་ལ་རྒྱབ་སྐྱོར་ཡོད། ཨ་ནི་ད་དུང་ཡང་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ར། ངས་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་ཨ་ནི་ཁ་སང་ནང་བཞིན་ཨ་ནི་ལྟ་རོགས་བྱེད་ཞུ་ཡ་ར། ཨ་ནི་ད་ཉི་མ་ཁ་ཤས་ཤིག་ནས་ཡང་ངའི་བརྙན་ཐུང་ཡག་པོ་ཅིག་འདི་ནང་ལ་ཡ་ཉི་མ་ཁ་ཤས་ཤིག་ནས་བླུག་ཡ་ཡིན་ཞུ་ཡ་ར། ཨ་ནི་ཚང་མ་ལོ་ལ་ཨ་ནི་བརྙན་ཐུང་འདི་སྒུག་བསྡད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག།